མདོ་སྡེ་མཛངས་བླུན་ལས་བཏུས་པའི་གཏམ་རྒྱུད་སྣ་ཚོགས། དང་པོ། རྒྱལ་པོ་ཁ་དོག་དམ་པའི་གཏམ་རྒྱུད། བཅོམ་ལྡན་འདས་ནི་སྔོན་བསྐལ་པ་གྲངས་མེད་པ་འདས་པའི་ཕ་རོལ་ནས་སེམས་ཅན་གྱི་དོན་དུ་ཐོས་པ་འཚོལ་ཞིང་འཚོལ་བ་ན། ཆུང་ངུ་ན་ཚིགས་སུ་བཅད་པ་གཅིག་ཙམ་གྱི་སླད་དུ་ཡང་། བདག་གི་ལུས་དང་ཆུང་མ་དང་། བུ་དང་བུ་མོ་སོགས་ཀྱང་ཡོངས་སུ་གཏོང་བར་མཛད་པ་ཡིན་ཏེ། དེ་ཡང་སྔོན་འདས་པའི་དུས་ཡུན་རིང་པོ་ན། འཛམ་བུའི་གླིང་འདིར་རྒྱལ་པོ་ཆེན་པོ་ཁ་དོག་དམ་པ་ཞེས་བྱ་བ་ཞིག་བྱུང་སྟེ། རྒྱལ་པོ་དེ་ལ་རྒྱལ་ཕྲན་84000། ལྗོངས་60000་ན་གྲོང་ཁྱེར་80000། བཙུན་མོ་20000། བློན་པོ་ཆེན་པོ་12000་བཅས་མངའ་ཞིང་། རྒྱལ་པོ་དེ་ཡི་གཟི་བརྗིད་དང་མཐུ་ཡིས་རྒྱལ་ཁམས་སུ་འབྱོར་པ་དང་། བདེ་བ་དང་ལོ་ལེགས་པ་སོགས་ཕུན་སུམ་ཚོགས་པའི་དཔལ་གྱིས་སྐྱེ་བོ་ཐམས་ཅད་དགའ་བར་བྱེད་པ་ཞིག་ཏུ་གྱུར་ཏོ། དེའི་ཚེ་རྒྱལ་པོ་དེས། བདག་གིས་རིན་པོ་ཆེ་དང་ལོངས་སྤྱོད་ཀྱིས་འགྲོ་བ་ཐམས་ཅད་ལ་ཕན་བཏགས་ཀྱི། དམ་པའི་ཆོས་ཀྱིས་ཕན་འདོགས་པར་མ་གྱུར་ཏེ། འདི་ནི་བདག་གི་སྐྱོན་དུ་གྱུར་གྱི། དམ་པའི་ཆོས་གང་ན་མཆིས་པ་དེ་བཙལ་ཏེ། ཐམས་ཅད་གྲོལ་བར་བྱའོ་སྙམ་དུ་དགོངས་ནས། འཛམ་བུ་གླིང་འདི་ན་སུ་ལ་དམ་པའི་ཆོས་ཡོད་པ་དེ་བདག་ལ་སྟོན་པར་གྱུར་ན་དེའི་ཡིད་དང་མི་འགལ་བར། ཅི་དང་ཅི་འདོད་པ་སྦྱིན་ནོ་ཞེས་ཕྱོགས་ཐམས་ཅད་དུ་དྲིལ་བསྒྲགས་ཀྱང་། སྟོན་ནུས་པར་མ་བྱུང་བས་རྒྱལ་པོ་མྱ་ངན་གྱིས་གདུངས་པར་གྱུར་པ་ལ། དེའི་ཉམས་སད་པའི་སླད་དུ་རྒྱལ་པོ་ཆེན་པོ། ངལ་གསོས་པོས་རང་གི་ལུས་གནོད་སྦྱིན་མདོག་ཤིན་ཏུ་སྔོ་བ། ནག་པ་མིག་ཁྲག་ལྟར་དམར་བ་མཆེ་བ་གྱེན་དུ་བྱུང་བ། སྐྲ་གྱེན་དུ་འགྲེང་བ་ཁ་ནས་མེ་འབར་བ་ཞིག་ཏུ་སྤྲུལ་ནས་ཕོ་བྲང་གི་སྒོར་ཕྱིན་ཏེ། སུ་ཞིག་ཆོས་ཐོས་པར་འདོད་པ་ང་ལས་ཉོན་ཅིག་ཅེས་སྨྲས་པས། རྒྱལ་པོ་དེ་ཤིན་ཏུ་དགའ་ནས་དེ་ལ་ཕྱག་བྱས་ཏེ། སྟན་མཐོན་པོ་ལ་བཞག་ནས། རྒྱལ་བློན་འཁོར་དང་བཅས་པ་ཆོས་ཉན་པའི་སླད་དུ་འཁོད་པ་ན་གནོད་སྦྱིན་དེས། རྒྱལ་པོ་ལ་སྨྲས་པ། རྒྱལ་པོ་ཆོས་ཐོས་པར་བྱ་བ་ནི་ཤིན་ཏུ་དཀའ་བས། ཆོས་ཉན་པར་འདོད་ན་ནི་དེ་ཙམ་གྱིས་ཆོག་པ་མ་ཡིན་ནོ་ཞེས་སྨྲས་པ་དང་། རྒྱལ་པོས་དེ་ལ་ཐལ་མོ་སྦྱར་ཏེ། ཁྱོད་ཅི་དང་ཅི་འདོད་པ་དེ་ཐམས་ཅད་མི་སྐྱེ་བར་སྦྱིན་ནོ་ཞེས་སྨྲས་སོ། དེ་ནས་གནོད་སྦྱིན་དེས། རྒྱལ་པོ་ཁྱོད་ཀྱི་བཙུན་མོ་དང་སྲས་གང་ཕངས་པ་དེ། ཁོ་བོར་ཟ་བཅུག་ན་དམ་པའི་ཆོས་སྦྱིན་ནོ་ཞེས་སྨྲས་པ་དང་། རྒྱལ་པོ་དེས་བཙུན་མོའི་ནང་ན། གང་ཕངས་པ་དང་སྲས་ཀྱི་མཆོག་གནོད་སྦྱིན་ལ་ཕུལ་ཞིང་། གནོད་སྦྱིན་གྱིས་ཀྱང་འཁོར་མང་པོའི་ནང་དུ་ཀུན་གྱིས་མཐོང་བཞིན་དུ་ཟོས་སོ། དེའི་ཚེ། བློན་པོ་རྣམས་མྱ་ངན་དུ་གྱུར་ནས་ཆོ་ངེས་བཏབ་ཅིང་ས་ལ་འགྲེ་བཞིན་དུ། རྒྱལ་པོ་ཆེན་པོ། མི་རིགས་པའི་ལས་དེ་ལྟ་བུ་ཐོངས་ཤིག་ཅེས་གསོལ་བ་བཏབ་ཀྱང་། རྒྱལ་པོ་དམ་པའི་ཆོས་འཚོལ་བའི་ཕྱིར་ཤིན་ཏུ་བརྟན་པས་བཟློག་མ་ནུས་སོ། དེའི་ཚེ། གནོད་སྦྱིན་གྱིས་ཚིགས་སུ་བཅད་པ་འདི་སྐད་ཅེས་སྨྲས་སོ། འདུ་བྱེད་ཐམས་ཅད་མི་རྟག་སྟེ། ཅི་ཙམ་སྐྱེ་བ་སྡུག་བསྔལ་གྱི། དངོས་པོ་མཚན་མ་མེད་པས་སྟོང་། བདག་དང་བདག་གི་བ་ཡང་མེད་ཅེས་སྨྲས་པས། རྒྱལ་པོ་དགའ་མགུ་རངས་ཏེ་བ་སྤུའི་ཉག་མ་ཙམ་གྱིས་འགྱོད་པའི་སེམས་མ་སྐྱེས་སོ། དེ་ནས་ཡང་། ངལ་གསོས་པོས་བདག་ཉིད་ཀྱི་ལུས་སུ་སླར་གྱུར་ནས་ཤིན་ཏུ་ལེགས་སོ་ངོ་མཚར་རྨད་དོ་ཞེས་བསྟོད་ཅིང་བསྔགས་ཏེ། བཙུན་མོ་དང་སྲས་ཀྱང་སྔོན་བཞིན་དུ་ཅུང་ཟད་ཀྱང་མ་ནོར་བར་སླར་ཕུལ་ལོ། རྒྱལ་པོས་ཚིགས་བཅད་དེ་ཡི་གེར་བྲིས་ནས་འཛམ་བུ་གླིང་ཀུན་ཏུ་བསྒྲགས་ཏེ་ཐམས་ཅད་ལ་སློབ་ཏུ་བཅུག་གོ།